གཞན་དང་མ་འདྲ་བ་ཅིག་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཡོད་པ་ཡིན་ཙང་། ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ཕའི་གསུང་ཆོས་ཀྱི་གནང་ཡོང་དུས་ཙམ་པ་ད་ལྟ་དེ་གི་མཁས་པ་དེ་ཚོ་ད་ག་རང་གི་ཐོག་ནས་སྐུ་ཚེ་འདི་ལ་དངོས་གནས་དྲང་གནས་ཀྱི་ཟུང་འཇུག་གི་གོ་འཕང་བརྙེས་སོང་བ་གྲངས་ལས་འདས་པ་ཅིག་བྱུང་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྣམ་པ་ཟེར་ཡ་དེ་ཚོ་ཅིག་མར་ཅིག་ལྟོས་ཤོག་ད། བོད་ཁ་བ་གངས་ཅན་པའི་ལྗོངས་ལ་ག་འདྲ་ཅིག་ཕེབས་འདུག་དེ་ཚོ་ཚང་མ་ལོག་སྟེ་པའི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ད་མདོ་དབུས་ཁམས་གསུམ་སོག་པོ་ཚུན་ཆད་ལ་སྐྱབས་རྗེ་རིན་པོ་ཆེ་གི་པའི་མཚན་སྙན་དེ་པའི་ནམ་མཁའ་བཞིན་དུ་ཅིག་ཉི་མ་བཞིན་དུ་ཅིག་གསལ་ཡོང་དུས་ཙམ་པ། ད་དཔེ་མཛད་འཕྲིན་དེ་འདྲ་ཅིག་བྱས། ཨ་ནི་སེ་འབྲས་དགེ་གསུམ་གྱི་ཐོག་ལ་ད་ག་རེ་ཟེར་དགོས་རེད། གསུང་ཆོས་གནང་གི་ཡོད་རེད། གནང་བའི་ཁ་ཐུག་ལ་ཡང་ཨ་ནི་དཔེ་སྐབས་དེ་དུས་ཀྱི་དཔེ་མཁས་པ་ཡོད་རྒུ་ཚོ་ཐམས་ཅད་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ཞབས་ལ་འདུད་འགྲོ་གི་ཡོད་རེད། གཏུགས་འགྲོ་གི་ཡོད་རེད། དེའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ད་དཔེ་ག་རེ་ཟེར་དགོས་རེད། དགོངས་ཁྲོལ་བྱུང་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་གི་ད་ག་རེ་ཟེར་དགོས་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ད་ལྟ་མཛད་འཕྲིན་གྱི་སྒོ་ཡག་གི་ད་ལས་འགན་དེ་ཚོ་བརྩམས་བཞག་པ་རེད་བཞག་འདི་ཚོ་གི་ཐོག་ལ་ང་རང་གི་ངོས་ནས་ཅིག་གང་ཤེས་ཅི་ཤེས་ཀྱི་ཐོག་ནས་དཔེ་ད་ག་རེ་ཟེར་དགོས་རེད། དཔྱད་པ་རེ་བ་ཅིག་གང་ལ་གང་འཚམ་ཞུས་བཞག་པ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་འདིའི་གི་ནང་ལ་ཨ་ནི་ངས་དེའི་སྐོར་ནས་མར་ཁ་ཤས་རེ་བ་ཅིག་ད་ཏོག་ཙམ་རེ་བ་རོབ་ཙམ་རེ་བ་བྲིས་ཡོད་རེད། ཞེ་དྲག་ཞེ་དྲག་མང་པོ་ཅིག་བྲི་དགོས་བྱུང་ན་དེབ་དེ་ཕོན་ཆེན་པོ་ཞེ་དྲག་ཆགས་འགྲོ་གི་འདུག་དེ་འདྲའི་ཅིག་གི་ཐོག་ནས་བྱེད་དུས་ཙམ་པ་ཡང་རྒྱས་པ་ཞུ་བ་རང་ད་མ་རེད་དེ། གང་ལ་གང་འཚམ་ཅིག་འདུག་བྱས་ནས་བྲིས་ཡོད་རེད། དེ་ཡིན་དུས་ཙམ་པ་ད་འདིའི་གི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་པའི་མཛད་འཕྲིན་ལ་ཕྲག་དོག་གི་དབང་གིས་ཨ་ནི་དེ་ག་རེ་ཟེར་དགོས་རེད། 13པ་གི་ད་དེ་འདྲའི་འགོག་རྐྱེན་བཟོས་པ་རེད་ཟེར་དུས་སྐད་ཆ་དེ་ཚོ་དེ་སྤྱིར་བཏང་བྱས་པ་ཡིན་ན་ཅིག་གི་ཐལ་དྲགས་པའི་བཟོ་འདྲ་བོ་ཅིག་ཅིག་ཧ་ལམ་བཟོ་ཤོད་དང་ཅིག་ཚབས་ཆེན་པོ་ཡིན་པའི་བཟོ་འདྲ་ཅིག་སྣང་སྲིད་པ་ཅིག་རེད། ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་ང་རང་ཚོ་དཔྱད་པ་བྱེད་ཤོད་ད་ད་ག་རང་རེད་ཡག་སུ་ཤེས་ཡ་རེད། ད་འདི་རྒྱུ་མཚན་མང་པོ་ཅིག་གི་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན་ང་རང་ཚོ་ད་ལྟ་དེ་རེད། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་ཨ་ནི་1930ཐམ་པའི་གི་ལོ་ལ་སྐུ་ཐོག་ཕེབས་རྒྱག་བྱས་ནས་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ད་ལུང་བསྟན་གྱི་རྒྱབ་བསྐྱོན་པ་རེད། ལུང་ག་རེ་བསྐྱོན་པ་རེད་ཟེར་ན་ཨ་ནི། ཧོབ་ཏེ་ཁར་ཉི་མ་གཅིག་ད་ལྟ་དེ་སྲུང་མ་ད་ནས་ད་གཞན་གཅིག་གི་ཁོག་ལ་ཞུགས། ད་ལུང་བསྐྱབས་ཡོང་དུས་ཙམ་པ་ཨ་ནི་ད་ནས་བཟུང་སྟེ་ལོ་4གི་རིང་ལ་གསུང་ཆོས་ཆེ་བའི་གི་རིགས་དེ་ཚོ་དེ་ནས་མ་གནང་རོགས་གྱིས་ཟེར། ད་གནང་ཡ་ཡོང་གི་མ་རེད། ད་གནང་རྒྱུ་ཡོད་མ་རེད་ཟེར། ཨོ་འདུག་སེ་བྱས་ནས་ཞུས་པ་རེད། དེ་རྒྱུ་མཚན་གཅིག་རེད། ག་རེ་རེད་ཟེར་ན་ལོ་4ཟེར་ཡོང་དུས་ག་རེ་རེད་ཟེར་ན། ལུང་བསྟན་བརྒྱབ་པའི་གི་དུས་ཚོད་དེ་1930ཐམ་པ་ལོ་རེད། དགུ་རྫོགས་གནམ་སྒོ་ཟེར་ཡོང་དུས་1933ལོ་གི་གནམ་གང་དེ་རེད། ད་ལོ་ངོ་4གི་འགྲོ་གི་ཡོད་རེད། ལོ་ཧྲིལ་ཧྲིལ་ད་བཞི་ད་འགྲོ་གི་ཡོད་མ་རེད་དེ། ལོ་ངོ་4ཏག་ཏག་འགྲོ་གི་ཡོད་རེད། ང་རང་ཚོ་བོད་པའི་ལོ་བརྩི་དུས་ཙམ་པ་ད་དེ་ལོ་4བརྩི་འགྲོ་གི་ཡོད་རེད། ང་རང་ཚོ་ལོ་ཁམས་དེ་བརྩི་འགྲོ་གི་རེད། ལོ་ཁམས་དེ་ག་ནས་ཡིན་པ་ཡིན་ན་དེ་ནས་དེ་ན་བརྩི་འགྲོ་དུས་ཙམ་པ་ད་ལོ་4ཏག་ཏག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་ལོ་4གི་རིང་ལ་ད་གསུང་ཆོས་ཆེ་ཁག་རེ་གནང་རྒྱུ་ཡོང་གི་མ་རེད། ད་མ་གནང་རོགས་གྱིས་ཟེར་ཞུས་ཡོང་དུས་ད་ག་རེ་རེད། གསུང་ཆོས་གནང་བ་ལ་བརྟེན་ནས་འགོག་རྐྱེན་ཅིག་འཕྲད་ཀྱི་ཡོད་པ། དཀའ་ངལ་ཅིག་འཕྲད་ཀྱི་ཡོད་པའི་གི་ད་བདེན་དཔང་གཅིག་དེ་རེད་རྣམ་པ་ཚོ། འོ་དེ་ཡིན་དུས་ཙམ་པ་ད་དེའི་གི་ལུང་བསྟན་དེ་བརྒྱབ་པའི་གི་དེའི་གི་ལོ་དེ་གི་1930ཐམ་པ་ལོ་གི་ད་ཟླ་བ་12པའི་གི་དེ་ནས་པའི་ཚེས་པ་10གི་ཉིན་མོ་ལ་ད་མི་གི་ནོར་བུ་གླིང་ཁ་ནས་ད་སྐྱབས་རྗེ་བདེ་ཆེན་སྙིང་པོ་ད་དེ་དུས་ཡི་གེ་བཀྲ་ཤིས་ཆོས་གླིང་ལ་བཞུགས་བསྡད་ཀྱི་ཡོད་རེད། བཀྲ་ཤིས་ཆོས་གླིང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཡི་གེ་བང་ཆེན་ཅིག་ཡར་མངགས་ནས། བང་ཆེན་ཟེར་དུས་ཙམ་པ་ད་ཡི་གེ་ལན་བྱེད་མཁན་རེད་བ། ད་དེ་འདྲས་ཅིག་ཡོང་ནས་པའི་དེ་ཚོ་ཡང་པའི་ཅིག་བི་གེ་ག་རེ་ཟེར་དགོས་རེད། གལ་ཆེ་མདོག་ཁ་པོ་ཅིག་ཛ་དྲག་ཆེ་མདོག་ཁ་པོ་རེད་བ་བྱས་ཅིག་ཡོང་། ཨ་ནི་ཁྱེད་རང་དང་སང་ཉིན་ཉི་མ་རྩེ་ཤར་ལ་དུས་ཚོད་མ་འགྱངས་བར་གྱི་བི་གེ་ནོར་བུ་གླིང་ཁ་ལ་སླེབས་པ་བྱེད་དགོས་ཡོད་ཟེར། ཨ་ནི་དེ་འདྲས་ཀྱི་པའི་ལན་ཅིག་སྐྱེལ་བྱས་ནས་ཨ་ནི་ཁོ་རང་མར་ལོག་འདུག་བ། ཨ་ནི་དེ་ལོག་ཡོང་དུས་ཙམ་པ་ད་དེ་ཚོ་དེ་སྤྱིར་བཏང་པའི་ཚེ་ལས་འདས་པའི་གི་ཁོ་ལས་ཀ་བྱེད་སྟངས་ཁོ་རང་རྟོགས་ཀྱི་ད་པའི་ཚེ་ལས་འདས་པའི་ལས་ཀ་ཆགས་བསྡད་ཡོད་རེད། སྒེར་གྱི་སྟེང་ནས་ཡིན་པ་འཁོན་འཛིན་བྱེད་ཀྱི་ཡོད་པ་དེ་གསལ་པོ་ཟིག་རེད། ག་རེ་རེད་ཟེར་ན་སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་དུས་སྐབས་དེ་དུས་ད་དགུང་ལོ་ཡ་གང་ལ་གང་འཚམ་ཅིག་ཕེབས་བསྡད་ཡོད་རེད། ཨ་ནི་བཀྲ་ཤིས་ཆོས་གླིང་ནས་ནོར་བུ་གླིང་ཁ་ལ་འགྲོ་དགོས་དུས་ཙམ་པ་ད་རྣམ་པ་ཚོ་དེ་རྒྱུས་ཡོད་མཁན་ཡོད་རེད། ད་ལྷ་ས་འདྲ་བོ་ད་དེ་བོད་ལ་བཞུགས་བསྡད་མཁན་ཡིན་པ་ཡིན་ན་ད་མཁྱེན་གྱི་རེད་བ། ཨ་ནི་ཕྱི་ལོགས་ལ་བཞུགས་བསྡད་མཁན་ཡིན་པ་ཡིན་ན་ད་དཔེ་ཞེ་དྲག་མཁྱེན་གྱི་ཡོད་མ་རེད། གང་ལྟར་བཀྲ་ཤིས་ཆོས་གླིང་ནས་ནོར་བུ་གླིང་ཁ་ལ་སྤྱིར་བཏང་སྐབས་དེ་དུས་ད་ཅིག་རྟ་ཅིག་ཡོད་ན་ལྷ་རོ་རེད་བ། ད་རྟ་ཞོན་ནས་ཕེབས་ཐུབ་ཀྱི་ཡོད་ན་ཕེབས་ཆོག་གི་ཡོད་ན་མེད་ན་མི་ཤེས་ངས་དེ་དུས། གང་ལྟར་བཀྲ་ཤིས་ཆོས་གླིང་ནས་མ་གི་ནོར་བུ་གླིང་ཁ་ལ་དེ་འདྲའི་ཅིག་དགུང་ལོ་མཐོན་པོ་ཅིག་ཕེབས་དགོས་དུས་ཙམ་པ། ཉི་མ་རྩེ་ཤར་ལ་མ་གི་སླེབས་ཤོག་ཟེར་ཡོང་དུས་ཙམ་པ་ཚེ་ལས་འདས་པའི་ད་དབང་ཡོད་ཞིག་སྡོད་ཀྱི་ཡོད་རེད། སང་ཉིན་མ་གི་ཡོང་དགོས་ཡོད་ཟེར་ཡ་ཅིག་ཡིན་པ་ཡིན་ན་ད་ལུགས་དང་མཐུན་པ་རེད། ཁོ་སང་ཉིན་ཞོགས་ཀས་ནམ་སད་མ་སད་ན་མར་ཕྱིན་ཨ་ནི་མ་གི་ཉིན་གུང་འདྲ་བོ་ཅིག་ད་ག་དུས་སླེབས་ཀྱི་ཡོད་ན་ཅིག་ལ་སླེབས་པ་བྱས་ན་འགྲིག་གི་རེད་བ། དེ་མེད་པ་བྱས་ནས་ཉི་མ་རྩེ་ཤར་ལ་སླེབས་པ་བྱེད་ཟེར་ཡོང་དུས་ཙམ་པ་མཚན་མཚན་གང་ལ་ཡོད་ཕེབས་རྒྱུ་འཁེལ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཡ་གི་བཀྲ་ཤིས་ཆོས་གླིང་ནས་དེ་སྔོན་ཆུ་བཟང་རི་ཁྲོད་ལ་མར་བབས། ད་བཀྲ་ཤིས་ཆོས་གླིང་དང་ཆུ་བཟང་རི་ཁྲོད་གཉིས་ཀྱི་བར་ལ་ལམ་ཁ་བདེ་པོ་ཡོད་མ་རེད། སྔས་མ་ཡིན་པ་ཡིན་ན་རིའི་སྒང་ནས་ཕར་མར་བབས་དགོས་ཀྱི་ཡོད་རེད་བ། དེ་འདྲས་རེད། ཨ་ནི་ཆུ་བཟང་རི་ཁྲོད་མར་བབས། ཆུ་བཟང་རི་ཁྲོད་ནས་དེ་དགོན་པ་མཚན་ཨ་ནི་ནམ་ཕྱེད་ཀ་ཡོལ་ཙམ་ནས་ཨ་ནི་དཔེ་ནོར་བུ་གླིང་ཁ་མར་ཕེབས་པ་རེད། ནོར་བུ་གླིང་ཁ་ལ་མར་ཕེབས་འགྲོ་དུས་ཙམ་པ་ད་ག་རེ་བྱས་ཡོད་རེད་ཟེར་ན་མ་གི་ད་ཉི་མ་རྩེ་ཤར་ལ་ད་སླེབས་པ་ཅིག་དགོས་ཀྱི་ཡོད་ར། ད་ཉི་མ་རྩེ་ཤར་ལ་སླེབས་པ་ཅིག་སླེབས་ཐུབ་པ་ཅིག་འབྱོར་བ་རེད་མ་གི། ད་མ་གི་མར་སླེབས་ཚར་དུས་ཙམ་པ་ག་རེ་ཤེས་ཡོད་རེད་ཁོང་ཚོས། ཁྱེད་རང་གི་ཆོས་འཆད་སྤེལ་བྱེད་ཡག་གི་ནང་ནས་ད་དེ་ཚོ་དེ་གོང་ས་13པ་གི་དེ་གོ་ཐོས་བྱུང་མི་འདུག་ཟེར། གསན་ཡིག་ཏུ་འབྱོར་མི་འདུག་ཟེར་དུས་ཙམ་པ་གོ་ཐོས་བྱུང་མི་འདུག་ཟེར། ཁྱོད་དེ་ཚོ་དེ་དཔེ་ག་རེ་ཟེར་དགོས་རེད། ཁུངས་ལུང་རྒྱུ་མཚན་དང་བ་འདྲེན་པ་ཅིག་གསལ་བཤད་བྱེད་དགོས་ཡོད་ཟེར། ད་བཀའ་དེ་གནང་ཡོད་རེད། དངོས་གནས་བྱས་པ་ཡིན་པ་ཡིན་ན་ཁ་སང་ཡི་གེ་ཅིག་བཏང་པ་ཡིན་ན་འདྲ། ཁ་སང་ཡི་གེ་གི་ག་རེ་ཟེར་དགོས་རེད། སྟེང་ནས་འཁོན་འཛིན་མེད་པ་ཡིན་པ་ཡིན་ན་ད་དངོས་ཡོད་གནས་ཚུལ་གྱི་དེ་འདྲའི་གི་པའི་དྲི་བ་གཤའ་མ་ཅིག་ཡིན་པ་ཡིན་ན་ཁ་སང་ནས་པའི་ཡི་གེ་ཅིག་བཏང་པ་ཡིན་ན་འགྲིག་གི་ཡོད་རེད། མི་དེ་ལ་ཆ་ད་ག་རང་བསྐོར་བཞག་ན་འགྲིག་གི་ཡོད་རེད་བ། དེ་མེད་པ་ཅིག་གི་པའི་སང་ཉི་མ་རྩེ་ཤར་ལ་མ་གི་ཡོང་དགོས་ཡོད་ཟེར་དུས་ཙམ་པ་ད་པའི་ཞེ་གཏིང་ནས་བརྣག་པའི་གི་ལས་ཀ་ཅིག་བྱེད་བསྡད་པ་ཡོད་གསལ་པོ་རེད། རེད་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་གི་སྐབས་དེ་དུས་དངོས་གནས་དྲང་གནས་ཀྱི་པའི་གོང་ས་13པ་ཟེར་དུས་ཙམ་པ་ང་རང་ཚོ་གི་པའི་སྔས་མ་14པ་ལ་བརྩིས་པ་ནང་བཞིན་གྱི་བརྩི་འཇོག་བྱེད་ཀྱི་ཡོད་རེད། ད་ཁོ་རང་གི་པའི་དེ་འདྲའི་གནང་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བསྟན་པ་འདི་ལ་དགོངས་པ་བཞེས་ནས་ད་དེ་གནང་གི་ཡོད་ཀྱི་རེད། དགོངས་པ་གཞི་བཞག་འདྲ་བོ་ཅིག་བྱས། དེའི་སྔོན་ནས་ཅིག་སྐྱབས་རྗེ་རིན་པོ་ཆེ་ལ་ཅིག་སྡང་ཟུག་བྱེད་བསྡད་པའི་གི་སྐད་ཆ་མང་པོ་ཅིག་སྐྱབས་རྗེ་བདེ་ཆེན་སྙིང་པོ་གི་གསན་ཡོད་རེད། ཡིན་ན་ཡང་དེ་ཚོ་ཡི་པའི་ཁྱོན་ནས་གསན་འཇོག་འདྲ་བོ་ཅིག་མ་གནང་ནས་ད་པའི་ཁོང་གི་ད་ལྟ་དེ་གའི་ཞུ་ཡིག་དེ་ཚོ་བྲིས། ཨ་ནི་ཞུ་ཡིག་གི་ནང་ལ་ད་པའི་ཆ་ཚང་ཁ་གསལ་པོ་བྲིས་ཡོད་རེད། ག་རེ་རེད་ཟེར་ན་ད་ཁོང་ཚོ་གི་བཀའ་བཀྱོན་གཏོང་ཡ་དེ་ག་རེ་རེད་ཟེར་ཡོང་ན་ཟེར་ན་ཁྱེད་རང་གི་ཆོས་འཆད་སྤེལ་བྱེད་ཡ་དེ་ཚོ་གི་ནང་ལ་ལྷོ་རྒྱུད་ལམ་རིམ་ཟེར་ཡ་གཅིག་འདུག་ཟེར། དེ་ཡང་མགོ་ཚུགས་ཀྱི་མི་འདུག་ཟེར། ཨ་ནི་འཁོར་ལོ་བདེ་མཆོག་ལུས་དཀྱིལ་གྱི་པའི་ད་དབང་དང་ཁྲིད་དེ་ཚོ་གནང་ཡོང་དུས་ཙམ་པ་ལུས་དཀྱིལ་གྱི་པའི་ད་ང་རང་ཚོ་བདག་བསྐྱེད་དེ་ཚོ་དེ་ཁས་ལེན་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་པའི་བདེ་མཆོག་གི་དབང་བཀའ་དག་པོ་དམ་པོ་ཞུ་བའི་གི་པའི་བདག་བསྐྱེད་ཀྱི་དང་རྒྱུན་གཏོང་བྱེད་དགོས་ཡ་གཅིག་འདུག་ཟེར། ཨ་ནི་དེ་ནང་གི་བླ་མ་མཆོད་པའི་གི་ཚོགས་ཞིང་བྲིས་ཐང་རྒྱས་པོ་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཚོ་ཁྱོན་ནས་ག་རེ་ཟེར་13པ་གི་ད་པའི་གསན་ཡིག་ལ་བྱོན་མི་འདུག་མཐོང་ཐོས་བྱུང་མི་འདུག་དེ་ཚོ་གསལ་བཤད་བྱེད་ཤོག་ཟེར། ད་དེ་རེད། རྒྱུ་མཚན་དེ་སོང་། དེའི་སོང་གི་དང་ད་རྒྱུ་མཚན་དེ་འདྲ་ཞིག་བཤད་ཡོད་རེད། རྣམ་པ་ཚོ་དེ་ཚོའི་ཐོག་ལ་ང་རང་ཚོ་བློ་གཟུ་བོར་གནས་པའི་གི་དཔྱད་པ་ཅིག་གནང་ཤོག་ད། ཨ་ནི་ད་སྐད་ཆ་མང་པོ་འདྲ་པོ་ཆགས་འགྲོ་བྱེད་ཀྱི། ད་གང་ལྟར་དེ་ནས་མར་འགྲོ་དུས་ཙམ་པ་ཨ་ནི་ད་ལྟ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ད་ད་ལྟ་དེའི་གི་ཞུ་ཡིག་གི་ནང་ལ་ཨ་ནི་དཔེ་དེ་ཚོ་ཆ་ཚང་ལག་ལེན་ལྷོ་ག་རེ་ཟེར་ལྷོ་རྒྱུད་ལག་ལེན་ཟེར་ཡ་དེ་ཚོ་དེ་རྒྱལ་བ་ལྔ་པ་ནས་ཨ་ནི་དྭགས་པོ་འཇམ་དཔལ་ལྷུན་གྲུབ་ཀྱི་བར་དུ་བརྒྱུད་པའི་བརྒྱུད་པ་ཡིན་ས་ཆ་ཚང་འདུག་ཟེར་ནས་ཞུས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་བདེ་མཆོག་ལུས་དཀྱིལ་གྱི་དབང་དང་ཁྲིད་དེ་ཚོ་གནང་ཡོང་དུས་ཙམ་པ་ད་བཀའ་རྒྱ་པ་རྐྱང་རྐྱང་རེད་འདུག་ཁྲིད་དེ་ཚོ་བཀའ་རྒྱ་པ་རྐྱང་རྐྱང་རེད། ད་དེ་ཚོ་ཅིག་གནང་ཡོང་དུས་ཙམ་པ་དེ་ད་ག་ས་དེ་རིང་སྐབས་སུ་དུས་འཁོར་དབང་ཆེན་གནང་དབང་ཆེན་གནང་པ་མ་ནང་བཞིན་མ་རེད། ཆོས་ལྷག་བསམ་རྣམ་པར་བྱེད་མཁན་གྱི་པའི་གང་ལྟར་མི་ཚེ་འདི་ལ་ཚེ་འདི་ལ་ཅིག་ཟུང་འཇུག་གི་གོ་འཕང་སྒྲུབ་མཁན་ཅིག་གི་པའི་ད་ཞུ་དགོས་ཡག་གི་ཆོས་དེ་རེད། དེ་ཚོ་དེ་ཡིན་དུས་ཙམ་པ་མ་མཐའ་ལ་ཡང་ཅིག་ཉམས་ལེན་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་བདག་བསྐྱེད་དེ་པའི་ཉི་མ་རེ་དང་ཉིན་ལྟར་མ་ཆག་པ་ཅིག་པའི་ད་བདག་བསྐྱེད་དེ་པའི་ཁས་ལེན་བྱེད་དགོས་ཀྱི་ཡོད་རེད། ད་འདི་ཚོ་དེ་ཁྲིམས་དང་འགལ་བའི་ལས་ཀ་རེད་པས། རྩ་བ་ཉིད་ནས་མ་རེད། དེའི་ནང་བཞིན་གྱི་ཨ་ནི་ང་རང་ཚོ་ཚོགས་ཞིང་ཟེར་ཡ་དེ་སྤྱིར་བཏང་གསལ་འདེབས་སྟངས་མང་པོ་ཡོད་རེད་བ། ང་རང་ཚོ་བླ་མ་མཆོད་པའི་ཚོགས་ཞིང་ཟེར་ཡ་དེ་སྔས་མ་གི་ད་ལྟ་དེ་གའི་གསལ་བཏབ་སྟངས་དེ་ཚོགས་ཞིང་བཞེངས་སྟངས་ཚོགས་ཞིང་བྲི་སྟངས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལུགས་ཀྱི་ཡོད་རེད། ད་གཞུག་གུ་ད་ལྟ་ང་རང་ཚོ་དེ་མཇལ་དེ་ཡང་ཕལ་ཆེ་བ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ལུགས་དེ་རེད། ཡིན་ན་ཡང་ད་ལྟ་འདི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ད་ལྟའི་གི་དེ་མིན་པ་ཅིག་འདི་ལས་ག་རེ་ཟེར་དགོས་རེད། ཏོག་ཙམ་མ་འདྲ་བ་ཅིག་ད་སྐབས་དེ་དུས་སྐྱབས་རྗེ་རིན་པོ་ཆེ་གི་ད་ལྟ་ཡི་གེ་དྭགས་པོ་འཇམ་དཔལ་ལྷུན་གྲུབ་ཀྱི་མན་ངག་ཚུར་བཏབ་པའི་དམར་རྒྱན་དུ་བཀོད་པའི་ནང་བཞིན་ཅིག་གི་ད་དེ་འདྲའི་གི་ཚོགས་ཞིང་སྒྲིག་སྟངས་ཅིག་ཡོད་པ་རེད། ད་དེ་ག་རེ་ཟེར་དགོས། མ་དཔེ་དེ་ཚོ་གཞུག་གུ་བརླག་བྱས་ནས་ད་ད་ལྟ་གང་ལྟར་ང་རང་ཚོ་ད་ལྟ་དེའི་གི་ཚོགས་རྒྱན་གྱི་ད་དེ་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དེ་ཁོ་རང་གིས་ཤེས་མ་བྱུང་ཟེར་དུས་ཙམ་པ་ཨ་ནི་ཁྲིམས་ལ་འགལ་བ་མ་རེད་པ་དེ། འདི་ཁྱོད་རང་གི་དེ་ཚོ་དེ་ཁུངས་མི་འདུག་ལུང་མི་འདུག་རྒྱུ་མཚན་མི་འདུག་ཟེར་ན་ད་བསྟན་པ་ལ་དག་ཐེར་རེད་བ། དེ་མིན་པ་ཅིག་དེ་ཚོ་ངས་ཧ་གོ་གི་མི་འདུག་མགོ་ཚོས་གི་མི་འདུག་ཁྱོད་དེ་གསལ་བཤད་བྱེད་ཤོག་ཟེར། གསལ་བཤད་བྱེད་སྟངས་ཁོ་རང་ལ་ཡང་ཅིག་ལྟོས་ཤོག་ད། དེ་བཀག་འགོག་བྱེད་སྟངས་ལས་སྟངས་དེ་ཚོ་དེ་དཔེ་མི་སྲིད་པ་གི་ཞེ་གཏིང་ནས་གནག་ཏུ་ཡོད་པ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་གཅིག་རེད། ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དཔེ་ད་དེ་ཚོ་ལྷག་བསམ་རྣམ་པར་དག་པའི་གི་སྒོ་ནས་ད་དེ་ག་རེ་ཟེར་ཞུ་ཡིག་དེ་ཚོ་ཡར་འདུག་ཅིག་ཕུལ་བཞག་དུས་ཙམ་པ། ཨ་ནི་དེ་གཞུག་གུ་དེ་ནས་བཀའ་བཀྱོན་ག་རེ་གནང་བ་ད་དེ་གི་ཐོག་ལ་གང་ཡང་བཤད་ཡ་ཡོད་མ་རེད། ཁོང་ཚོ་ཁ་ལ་ཐེལ་ཙེ་བརྒྱབ་པ་དེ་གཅིག་པ་གཅིག་རྐྱང་རེད། དེ་ཚོ་གསལ་བཤད་ཞུས་ཚར་དུས་ཙམ་པ་ཨོ་ད་དེ་ག་རེ་ཟེར་དགོས། ཁ་སང་ངས་མགོ་ག་རེ་ཟེར་དགོས། དེ་ཚོ་ཁུངས་ལུང་ག་རེ་ཡིན་མིན་ཧ་གོ་མ་སོང་། ད་འགྲིག་ཡ་ཟེར་ཡ་ཅིག་བཤད་པ་ཡིན་ན། གཏིང་ནས་མིན་པ་ཁུངས་བཙན་མེད་པ་གི་དཔེ་མདོག་དེ་ཐོན་གྱི་ཡོད་རེད་བ། དེ་མ་ལབ་པ་བྱས་ནས་ད་ཞུ་ཡིག་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། གཞུག་མ་ཞུ་ཡིག་དེ་ཚོ་ནང་ལ། ཞུ་ཡིག་དེ་ཚོ་བྲིས་ཡོང་དུས་ཙམ་པ་ཨ་ནི། ཡི་གེ་སྔ་ཕྱི་གི་སྤྱོད་སྟངས་དེ་ཚོ་གི་བར་དུ་འགྲིག་མི་འདུག་ཟེར། ད་ཁྱོད་དེ་འདྲས་བྱས་འདུག་ནས་ཡི་གེ་གི་དཔེ་དག་ཆ་ཙམ་ཡང་མི་ཤེས་མཁན་ཅིག་གདན་ས་གསུམ་གི་ཐོག་ལ་ཅིག་ཆོས་བཤད་བྱེད་བསྡད་ཡ་དེ་ཚོ་དཔེ་སྐད་མཐོན་པོ་བརྒྱབ་འདུག་ན། ཁྱོད་མགྲིན་པ་གཟེངས་སུ་བཏོན་ནས་ཆོས་གནང་ཡ་དེ་ཚོ་དེ། བླུན་པོ་གི་རང་གཟུགས་གཏོང་བསྡད་ཀྱི་ཡོད་རེད། བླུན་པོ་དེ་ཚོ་དཔེ་རང་དང་སྐལ་པ་མཉམ་པའི་བླུན་པོ་དེ་ཚོ། མགོ་སྐོར་བཏང་ཡག་གི་ཐབས་ཇུས་རེད་ཟེར། ད་སྐད་ཆ་གཉིས་པ་དེར་དེ་བཤད་ཡོད་རེད། བྱས་ཙང་དེ་འདྲའི་རྐྱང་རྐྱང་བྱས་དེ་ནི་ད་བཀག་འགོག་བྱས་དེ་ག་ནས་ད་གང་ལྟར་སྐྱབས་རྗེ་རིན་པོ་ཆེ་གི་དཔེ་གསུང་ཆོས་གནང་ཡག་དེ་ཚོ་ད་འགོག་རྐྱེན་བཟོས་ཡོད་རེད། དེ་ནས་གཞུག་མ་དེ་ཚོ་གཅིག་ལན་ད་དེ་ཚོ་གཅིག་ལན་གཅིག་གཉིས་ལན་གཉིས་ཕུལ་ཤོག་ཟེར་ཡོང་དུས་ད་དེ་ཚོ་ཆ་ཚང་ལོག་ལ་དཔེ། ག་རེ་ཟེར་དགོས་རེད། ད་དགོངས་དག་ཐུགས་བདེན་གྱི་ཞུ་ཡིག་ཞུ་གི་ལ་ནི་ཞུ་ཡིག་དེ་ཚོ་ཆ་ཚང་ལ་དཔེ་ཁུངས་ལུང་དང་བ་འདྲེན་པ་རྐྱང་རྐྱང་བྲིས་ནས་ཡར་ཕུལ་བ་རེད། ད་ད་དུང་ཡང་དཔེ་ག་སྡང་ཟུག་ཆེ་རུ་དང་ཆེ་རུ་མ་གཏོགས་ཁྱོན་ནས་ཆུང་རུ་འགྲོ་གི་ཡོད་མ་རེད། དངོས་གནས་བྱས་པ་ཡིན་པ་ཡིན་ན་ཆོས་འཇིག་རྟེན་གང་གི་ཐོག་ནས་ད་སྐྱབས་རྗེ་རིན་པོ་ཆེ་གི་དཔེ་འགལ་བསྡད་པ་ཅིག་ད་ལྟ་ཉེས་པ་བཙུགས་ཡ་གང་ཡོད་ཡོད་མ་རེད། རྣམ་པ་ཚོ་དེ་ཚོ་ཞིབ་དཔྱད་གནང་ཤོག་ད། མ་རེད་དེ་ད་ད་དུང་སྡང་ཟུག་དེ་ཆེ་རུ་ཆེ་རུ་ཆེ་རུ་ཆེ་ཆེར་འགྲོ་ཡོང་དུས་ཙམ་པ་ད་ནི་དཔེ། ད་སྐྱབས་རྗེ་བདེ་ཆེན་སྙིང་པོ་སྐུ་འཁོར་དང་བཅས་པ་ད་གནས་བཟོད་མི་བདེ་བའི་ཉེན་ཁ་ཆེན་པོ་ཅིག་ལ་ཐུག་ཆགས་ཡོང་གི་ཡོད་རེད། དེ་འདྲ་ཆགས་པ་རེད། ད་སྐྱབས་རྗེ་བདེ་ཆེན་སྙིང་པོ་གི་ཞུ་ཡིག་གི་ནང་ལ། ཨ་ནི་ཞུ་ཡིག་དེ་ཚོ་ཅིག་ག་རེ་ཟེར་དགོས་མ་ཡི་གེ་ད་དེ་སྐབས་དེ་དུས་ད་གང་ག་ལ་ལག་པས་བྲིས་ཡ་ཅན་ཅན་རེད་བ། ཨ་ནི་དེ་ཚོ་ཡི་གེ་དེ་ཚོ་ཡར་བྲིས་བཞག་དུས་ཙམ་པ་ད། ཅིག་ཡི་གེ་སྐྱོར་མཚམས་ཀྱི་ཐོག་ནས་འགྲིག་མི་འདུག་ཟེར་ཡ་དེ། རྐང་བཙུགས་ནས་སྙོན་འཛུགས་བྱེད་ཀྱི་ཡོད་པ་ཅིག་རེད་མ་གཏོགས་ཕ་གི་ཞུ་ཡིག་ཅིག་གི་ནང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡི་གེ་གི་ཕ་གི་གི་སྐྱོར་མཚམས་ཡར་མར་བལྟས་ས་རིང་ཐུང་ཏག་ཏག་མ་བལྟས་པའི་བཟོ་འདྲ་དེ་ཚོ་དེ་ཁྲིམས་དང་འགལ་བ་ཅིག་དང་དཔེ་བཀག་འགོག་ཅིག་དང་ནི་བཀའ་བཀྱོན་གནང་དགོས་ཡ་ཅིག་དེ་འདྲའི་གི་གནད་འགག་རྩ་བ་ཉིད་ནས་མ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་ཚོ་དེ་དཔེ་ཞེ་གཏིང་ནས་གནག་བསྡད་པའི་གི་ཐོག་ནས། ཅིག་ད་གཙོ་བོ་དེ་དམིགས་ཚར་ཡ་དེ་ད་ལྟ་དེ་རེད། གསུང་ཆོས་རྒྱ་ཆེན་པོ་གནང་ཡོད་དུས་ད་དེ་འགོག་རྐྱེན་བཟོ་ཡག་གི་ཆེད་དུ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་ད་དེ་གཞུག་གུ་དེ་ན་ག་རེ་ལབ་ཡོད་རེད་ཟེར་ན། ཁོ་རང་གི་དཔེ་ཞབས་འདྲེན་ཞུ་ཡག་གི་སྐད་ཆ་མང་པོ་བཤད་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་གི་ལོ་སྔས་མ་དེ་ཚོ་ལ་དཔེ་འབྲས་སྤུངས་སོ་སོ། ད་དེའི་སྔོན་ལ་འབྲས་སྤུངས་དང་ད་སེ་འབྲས་དགེ་གསུམ་ལ་ད་འདི་དབུས་གཙང་གི་ཆོས་ལ་དཔེ་ག་ས་ག་ལ་དཔེ་ལམ་རིམ་གཙོ་བོ་བྱས་པ་ཅིག་གི་ཨ་ནི་དཔེ་ད་ལོ་རེ་རེ་ལ་དཔེ་ལམ་རིམ་གྱི་ཁྲིད་མང་པོ་ཞེ་དྲག་གནང་གི་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གིས། ཨ་ནི་འབྲས་སྤུངས་དང་ད་དེ་ཚོ་ལ་ཆོས་ཟླ་ཉིན་ལོ་སྔས་མའི་དུས་ལ་ད་ག་རེ་ཟེར་དགོས་རེད་དེ། གསུང་ཆོས་གནང་ཡོང་དུས་ན། ཨ་ནི་འབྲས་སྤུངས་དེ་ཚོ་ལ་ད་དཔེ་ཤུགས་ལྡན་བསྟེན་མཁན་མང་རུ་ཕྱིན་བཞག་ཟེར་གསུངས་པ་རེད། ཤུགས་ལྡན་བསྟེན་མཁན་མང་རུ་ཕྱིན་བཞག་ཨ་ནི་ག་རེ་ཟེར་དགོས་རེད་ད་དེ། ཤུགས་ལྡན་བསྟེན་མཁན་དེ་མང་རུ་འགྲོ་ཡོང་དུས་ཙམ་པ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཤུགས་ལྡན་ཟེར་ཡ་དེ། འཇིག་རྟེན་དྲེགས་པ་ག་ས་ག་རེ་ཡོད་རེད། འཇིག་རྟེན་དྲེགས་པ་ཚེ་འདིའི་གྲོགས་སུ་གྱུར་པའི་ཨ་ནི་སྐྱབས་འགྲོ་བསླབ་བྱ་དང་འགལ་གི་རེད་ཟེར་ད་དེ་བཤད་ཡོད་རེད། ད་སྐུ་ཕྲེང་13པའི་གི་ངས་ད་ལྟ་དེ་ཞབས་འདྲེན་ཞེ་དྲག་ཞུས་ཡོད་རེད་ཟེར་ད་ག་རེ་རེད། འཇིག་རྟེན་དྲེགས་པ་ཚེ་འདིའི་གྲོགས་སུ་གྱུར་པའི་སྐྱབས་འགྲོ་བསླབ་བྱ་དང་འགལ་གི་རེད་ཟེར་ཡ་དེ་ད་དུ་དངོས་གནས་དྲང་གནས་ཀྱི་དཔེ་བླུན་པོ་བླུན་རྟགས་སྟོན་པ་རེད། ང་རང་ཚོ་སྐྱབས་འགྲོ་ཟེར་ཡ་དེ་ག་རེ་རེད། ག་རེ་གི་སྐྱབས་ཞུ་དགོས། སྐྱེ་བ་ཕྱི་མའི་གི་སྐྱབས་ཞུ། སྐྱེ་བ་ཕྱི་མའི་གི་སྐྱབས་སུ་འགྲོ་སའི་གི་ཡུལ་ལ་སྐྱབས་སུ་ཞུ་བ་དང་སྐྱབས་སུ་འགྲོ་བ་དེ་ལ་སྐྱབས་འགྲོ་ཟེར་གི་ཡོད་རེད། ཚེ་འདི་གི་དོན་དག་མ་རེད་དེ་སྐྱབས་འགྲོ་ཟེར་ཡ་དེ། ཡིན་དུས་ཙམ་པ་ང་རང་ཚོ་སྐྱེ་བ་ཕྱི་མའི་གི་དཔེ་སྐྱབས་དེ་འཇིག་རྟེན་དྲེགས་པ་ཅིག་ལ་ཞུས་པ་ཡིན་ན། ད་ང་རང་ཚོ་སྐྱབས་འགྲོ་བསླབ་བྱ་དང་འགལ་གྱི་ཡོད་རེད། བསླབ་བྱ་དང་འགལ་བ་ཙམ་དུ་མ་ཟད་གང་ལྟར་སྐྱེ་བ་ཕྱི་མའི་ཡུལ་ནི་འཇིག་རྟེན་དྲེགས་པ་གིས་སྐྱབས་ཐུབ་ཀྱི་མེད་པ་ཡིན་དུས་སྐྱབས་བསྟེན་ས་དེ་ནོར་བ་རེད། ང་རང་ཚོ་སྐྱབས་ལོག་པ་རེད་དེ། ཡིན་དུས་ཙམ་པ་ད་སྐྱབས་འགྲོ་རྒྱུད་ལ་ལྡན་མཁན་ཅིག་ཡིན་པ་ཡིན་ན། འཇིག་རྟེན་དྲེགས་པ་ཟེར་ཡ་དེ་ཚོ་གང་ལྟར་ཕྱི་མའི་གི་སྐྱབས་མེད་པ་དེ་ལ་ཕྱི་མའི་གི་སྐྱབས་ཞུ་ཆོག་གི་ཡོད་མ་རེད། ཨོ་དེ་ཡིན་དུས་ཙམ་པ་ད་དེའི་གི་པའི་དབྱེ་བ་ཙམ་ཡང་མགོ་མ་ཚོས་པ། འཇིག་རྟེན་དྲེགས་པ་ཚེ་འདིའི་གྲོགས་སུ་གྱུར་པའི་སྐྱབས་འགྲོའི་བསླབ་བྱ་དང་འགལ་གི་རེད་ཟེར་ད་ཞབས་འདྲེན་ཞུས་པ་རེད། དངོས་གནས་དྲང་གནས་ཀྱི། ཚེ་འདི་གི་ང་རང་ཚོ་གྲོགས་ཟེར་ཡ་ད་སུ་ལ་སྐྱོར་ན་སྐྱོར་ཆོག་གི་རེད། མང་པོ་ཅིག་ལ་སྐྱོར་དགོས་ཀྱི་ཡོད་རེད། མ་སྐྱོར་རང་སྐྱོར་རེད། འཇིག་རྟེན་དྲེགས་པ་ལྷ་ཡིན་དགོས་མ་རེད། ང་རང་ཚོ་མི་དང་དཔེ་གཅིག་ག་རེ་ཟེར་དགོས། གནས་དང་རི་ར་བ་ཁང་ཚན་གང་ལྟར་འཇིག་རྟེན་འདི་ན་ག་རེ་ཟེར་དགོས། འཇིག་རྟེན་འདི་གི་པའི་སྣོད་བཅུད་ཡོངས་སུ་རྫོགས་པ་ལ་ང་རང་ཚོ་གི་ཚེ་འདི་གི་སྐྱབས་སུ་དེ་ཚོར་སྐྱོར་དགོས་ཀྱི་ཡོད་རེད། དེ་ཚོ་ལ་མ་བརྟེན་པ་སྐྱབས་སྐྱོར་ཡ་ཡོད་མ་རེད། ང་རང་ཚོ་དེ་ཚོར་སྐྱབས་མ་སྐྱོར་བ་ང་རང་ཚོ་འཚོ་ཐུབ་ཀྱི་མ་རེད། ཐ་ན་ང་རང་ཚོ་ཟས་ཟ་གོས་གོན་ཟེར་གྱི་འདུག་བ། ཟས་ལ་ཚེ་འདི་གི་སྲོག་དེ་ཚོ་དེ་པའི་ཟས་ལ་བརྟེན་ནས་དེ་ད་ག་རེ་ཟེར་དགོས་འཚོ་དགོས་ཀྱི་ཡོད་རེད་བ། ཟས་ཟེར་ཡ་དེ་ཚོ་དེ་ཚེ་འདི་གི་སྐྱབས་ཀྱི་ཁོངས་ལ་འགྲོ་གི་ཡོད་རེད། ད་ག་ནང་གི་ང་རང་ཚོ་ཕ་མ་ཟེར་ཡ་དེ་གི་ཚེ་གི་འདི་གི་སྐྱབས་ཡོད་ན་མེད་ན་ཕ་མ་རེད་བ། ཕ་མ་ཟེར་ཡ་དེ་སྐྱེ་བ་ཕྱི་མའི་གི་སྐྱབས་ཞུ་གི་མ་རེད་བ། ང་རང་ཚོ་སྐྱེ་བ་ཕྱི་མའི་གི་ནང་ན་ད་ཕ་མ་ཟེར་ཡ་སྐྱབས་ཐུབ་མཁན་ད་མི་ཐུབ་མཁན་ཕལ་ཆེ་བ་ད་མི་ཐུབ་མཁན་སོང་དུས་ཨ་ནི་ཕྱི་མའི་གི་སྐྱབས་འགྲོ་གི་ཞུ་གི་ཡོད་མ་རེད། ཚེ་འདི་གི་སྐྱབས་སུ་སོང་བའི་གི་རྒྱུ་མཚན་གྱིས་ཨ་ནི་ང་རང་ཚོ་སྐྱབས་འགྲོ་བསླབ་བྱ་དང་འགལ་རེ་འགྲོ་གི་མི་འདུག་བ། གཅིག་ནས་དེ་རེད། ཨ་ནི་ཀྱི་གཟུགས་མེད་ཀྱི་ལྷ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་པ་ཡིན་ན། ང་རང་ཚོ་གཅིག་མཁན་སློབ་ཆོས་གསུམ་ནས་བཟུང་སྟེ་ད་ལྟ་ཉིད་ཀྱི་བར་དུ་འཇིག་རྟེན་ཁམས་ཀྱི་དྲེགས་པ་ཡོངས་སུ་རྫོགས་པ་དེ་ཚོ་དེ་ང་རང་ཚོ་གི་ཚང་མ་ལོག་གི་པའི་ཚེ་འདི་གི་པའི་ཆོས་བྱེད་པ་ལམ་དུ་འགྲོ་ཡག་གི་ཆེད་དུ་ལ་དམ་པ་གོང་མ་མང་པོ་ཚང་མ་ལོག་གི་པའི་གང་ལྟར་བསྟེན་གསོལ་མཆོད་བསྟོད་བྱེད་ཀྱི་ཡོད་རེད། བསྟེན་གྱི་ཡོད་རེད། གསོལ་གྱི་ཡོད་རེད། མཆོད་ཀྱི་ཡོད་རེད། དེ་བསྟེན་དགོས་རེད། གསོལ་དགོས་རེད། མཆོད་དགོས་རེད། དེ་མ་བསྟེན་ན་འགྲིག་གི་མ་རེད། མ་མཆོད་ན་འགྲིག་གི་མ་རེད། ང་རང་ཚོ་དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འཇིག་རྟེན་དྲེགས་པ་གསུང་ཆོས་བྱེད་ཀྱི་མ་རེད་ཟེར་ཡ་སྐད་ཆ་ཅིག་ཡོད་རེད། ད་དེ་ཚོ་དེ་དགོངས་པ་ག་རེ་ཡིན་པ་ཡིན་ན་ངས་མགོ་ཚོས་ཀྱི་མེད། ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དགོས་པའི་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་ཀྱི་ནང་ལ་མར་ཅིག་བལྟ་ཡོང་དུས་ཐོག་མར་ང་རང་ཚོ་སྔོན་འགྲོ་དང་ཕྱི་འགྲོ་ཟེར་ཡ་གཏོར་མ་གཉིས་ཕུལ་གྱི་ཡོད་བ། གཏོར་མ་དེ་ཚོ་ཕུལ་ས་ག་རེ་རེད། ཕྱོགས་སྐྱོང་15་ཟེར་འདུག་བ། ཕྱོགས་སྐྱོང་གི་གཏོར་མ་རེད་དེ་ཚོ་དེ། ཕྱོགས་སྐྱོང་ཟེར་དུས་ཙམ་པ་འཇིག་རྟེན་ཁམས་ཀྱི་བི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་གསུམ་དེ་ན་ལ་གནས་བསྡད་པའི་གི་འཇིག་རྟེན་དྲེགས་པ། གང་ལྟར་འཇིག་རྟེན་ཁམས་དེ་བདག་པོ་རྒྱག་མཁན་ཅིག་གི་ད་ལྟ་ཕྱོགས་སྐྱོང་15་ཟེར་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་ཐོག་མར་གཏོར་མ་ཕུལ་གི་ཡོད་རེད། གཞུག་གུ་ང་རང་ཚོ་བདག་བསྐྱེད་སྒོམ་ཚར་དུས་ཙམ་པ་ཡང་བསྐྱར་ལེགས་ཚོགས་ཀྱི་ཚུལ་དུ་གཅིག་ཕུལ་གི་ཡོད་རེད། གཏོར་མ་ཕུལ་བ་ཙམ་དུ་མ་ཟད་དེ་ཚོ་ལ་འཕྲིན་ལན་སྐྱོར་གི་ཡོད་རེད། འོ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། དེའི་ནང་བཞིན་གྱི་ང་རང་ཚོ་སྤྱི་སྒེར་སུ་ཡིན་པ་ཡིན་ན་འཇིག་རྟེན་ཁམས་ཀྱི་ད་ལྟ་འདི་གའི་དྲེགས་པ་མཐུ་བོ་ཅན་དེ་ཚོ་ཚང་མ་ལོག་ལ་བས་ཕལ་ཆེ་བ་དེ་ལ་གསུང་ཆོས་བྱེད་ཀྱི་ཡོད་རེད། བོད་ཁ་བ་གངས་ཅན་པའི་གི་ལྗོངས་ཀྱི་ང་རང་ཚོ་ཆོས་རྒྱལ་མི་དབང་རྣམ་པ་ཚོ་གི་སྲུང་མ་འདྲ་པོ་དེ་ག་རེ་རེད་ཟེར་ན། རྗེ་ཡི་མགུར་ལྷ་13། སྲིད་པ་ཆགས་པའི་ལྷ་དགུ་ཟེར་ཡ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་དེ་ཆོས་རྒྱལ་མི་དབང་རྣམ་པ་ཚོ་ནས་བཟུང་སྟེ་ད་ལྟ་ཉིད་ཀྱི་བར་དུ་ཨ་ནི་ཚང་མ་ལོག་གི་བས་ཅིག་འགོ་བའི་ལྷ་རེད་ཟེར་གསུང་ཆོས་བྱེད་བསྡད་ཀྱི་ཡོད་རེད། འཇིག་རྟེན་དྲེགས་པ་ཟེར་ཡ་གི་ལྷ་དེ་ཚོ་ལ་གསུང་ཆོས་བྱེད་པ་ལ་དགོས་པ་ཡོད་རེད། ཚེ་འདི་གི་གྲོགས་སུ་སྐྱོར་དགོས་རེད། འཕྲིན་ལས་སྐྱོར་དགོས་རེད། འོ། ད་13་པ་གི་ཚེ་འཇིག་རྟེན་དྲེགས་པ་ཚེ་འདི་གི་གྲོགས་སུ་སྐྱོར་དུས་ཙམ་པ། ད་སྐྱབས་འགྲོའི་བསླབ་བྱ་དང་འགལ་གི་རེད་ཟེར་ཡ་དེ་ཚོ་དེ་ད་བླུན་པོ་བླུན་རྟགས་ཟེར་ཡ་དེ་དངོས་གནས་དྲང་གནས་སྟོན་པ་རེད། འོ་འདུག་བྱས་ནས་ད་ངས་ག་རེ་ཟེར་གི་དེ་བླུན་རྟགས་སྟོན་པ་རེད་ཟེར་ཡ་རྒྱུ་མཚན་དེ་འདྲ་རེད། སྤྱིར་བཏང་བླུན་རྟགས་ཟེར་ཡོང་དུས་ཙམ་པ་ཅིག་རྒྱལ་བ་ཞུ་མཁན་ང་འདྲ་པོ་ཅིག་གིས་པའི་ཞུ་ས་སྐུ་ཕྲེང་13་པ་རྒྱལ་བ་སྐུ་ཕྲེང་13་པ་ལྟ་བུ་ཅིག་ལ་ད་བླུན་རྟགས་རེད་ཟེར་དུས་ཙམ་པ་ཚིག་དེ་འོས་ཤིང་མ་འཚམས་པ་ཅིག་རེད་དེ་དོན་དངོས་ལ་ལྡོག་ཐབས་མེད་པ་དེ་འདྲ་རེད་ཞུ་ཡ་རེད། ད་མཐའ་མ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཁོ་རང་རང་གིས་གསུངས་ཡོད་རེད། ཐོག་མར་ད་ལྟ་དེ་འདྲས་ཟེར་ཡོང་དུས་ཙམ་པ་ནོར་བུ་གླིང་ག་མི་གི་བཀའ་འགུག་ཅིག་དེ་འདྲས་བྱེད་ཡོང་དུས་ཅིག་བསྟན་པ་འདི་ལ་ཤ་ཚ་ཡོད་པའི་གི་ཐོག་ནས་ཅིག་ད་དག་ཐེར་འདྲ་པོ་ཅིག་གནང་ནས་ད་དེ་འདྲས་ཀྱི་བཀའ་སློབ་ཅིག་ཡིན་ཤག་ཤག་བྱས་པ་རེད་དེ་དེ་འདྲས་རེད་མི་འདུག་ཟེར། སྐྱབས་རྗེ་བདེ་ཆེན་སྙིང་པོ་ཁོ་རང་རང་གིས་ད་གསུངས་ཡོད་རེད། ད་ལྟ་དེ་མཛད་རྣམ་ཆེན་མོ་ནང་ལ་ཡོད་རེད། ད་དེ་དུས་གོང་ནས་ཕེབས་པ་རྣམས་ཐོག་མའི་དུས་དགོངས་གྲུབ་ཀྱི་ཀླན་ཀའི་སྐྱོན་ཚིག་ཡིན་པ་མ་ཤེས་པར་ཞུ་ལན་དྲང་པོ་ཕུལ་ཀྱང་གསུངས་ཡོད་སྐྱབས་རྗེ་རིན་པོ་ཆེ་གིས། དེའི་རྗེས་ཀྱི་ཕེབས་སྒོ་རྣམས་གནས་ཡུལ་དུ་མའི་ཟེར་བ་ལྟར་གཏིང་ནས་མི་བརྗེད་པའི་རྣམ་པ་ཤས་ཆེར་གསལ་བས་ཟེར་བའི་གཞུག་གུ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་པའི་སེམས་གཏིང་ནས་པའི་མི་དགའ་བའི་གི་པའི་འཁོན་འཛིན་ཆེན་པོ་འདུག་གསུངས་ཡོད་རེད། དེའི་ཁུངས་བཙུན་དེ་ག་འདྲས་ནས་ཆགས་པ་རེད། བྱས་ཙང་སྐྱབས་རྗེ་རིན་པོ་ཆེ་པའི་མཛད་འཕྲིན་ནམ་མཁའ་དང་མཉམ་པ་ཅིག་ཆགས་ཡོང་དུས་ཙམ་པ་ད་དེ་ལ་ཕྲག་དོག་རེད་མ་གཏོགས་པ་གི་གཞན་དག་རྒྱུ་མཚན་གང་ཡང་ཡོད་མ་རེད། མེད་པའི་རྒྱུ་མཚན་ད་ལྟ་དེ་ཁོ་རང་མི་གི་བཀའ་འགུག་བྱེད་ཡོང་དུས་ཙམ་པ་ད། སྐྱོན་བཙུགས་ཡ་ངན་པ་བལྟ་ཡ་དེ་ཚོ་དགོངས་པ་ཅིག་བཞེས་ཤོག་དང་རྣམ་པ་ཚོ། ཐོག་མར་ག་རེ་ཟེར་དགོས་རེད། དོན་དག་གསུམ་བཤད་ཡོད་རེད། གཅིག་དེ་ག་རེ་ཟེར་དགོས་ལྷོ་རྒྱུད་ལམ་རིམ་ཟེར་ཡ་དེ་ག་རེ་རེད་ཟེར་ངས་མགོ་བཙུགས་མི་འདུག་ཟེར་ཡ་འདྲ་བོ་དང་། ཨ་ནི་བདེ་མཆོག་གི་དབང་དེ་ཚོ་ལ་དཔེ་བཀའ་དམ་པོ་ཞུ་རྒྱུ་འདུག་ཟེར་བདག་བསྐྱེད་ཁས་ལེན་འདུག་ཟེར་ཡ་འདྲ་བོ། ཨ་ནི་བླ་མ་མཆོད་པའི་ཚོགས་ཞིང་རྒྱས་པ་ཅིག་ཡོད་རེད་ཟེར་གྱི་འདུག་དེ་ཚོ་ངས་མགོ་ཚུགས་ཀྱི་མི་འདུག་ཟེར་དུས་ཙམ་པ་ད་དེ་ཁྲིམས་དང་འགལ་བའི་ལས་ཀ་ཅིག་རེད་མི་འདུག་བ་དེ། ཁོ་རང་གིས་ཤེས་བཞིན་དུ་དེ་ཚོ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་པའི་ཆོས་ཀྱི་ཁོངས་སུ་མ་འདུས་པ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་བསྟན་པ་ལ་དག་ཐེར་བྱས་པ་རང་རེད། དེ་ང་རང་ཚོ་གི་པའི་ལག་གཉིས་ཐལ་མོ་སྦྱར་ནས་བཀའ་དྲིན་ཆེ་ཞུ་ཡ་རེད། བསྟན་པ་ལ་དག་ཐེར་རེད། དེ་མིན་པ་ཅིག་གིས་གཅིག་གིས་ད་དེ་འདྲ་ཟེར་ཡོང་དུས་ཙམ་པ་སྒེར་གྱི་སྙིང་ནད་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེའི་ནང་གི་ཞུ་གི་ཅིག་ག་རེ་ཟེར་ཞུ་ཡིག་གི་ནང་ལ་ཨ་ནི་ཅིག་ཚིག་སྐྱོན་མཚམས་དེ་ཚོ་འགྲིག་མི་འདུག་30་པའི་གི་པའི་འབྱེད་དང་སྡུད་ཀྱི་དབྱེ་བ་དེ་ཚོ་ཡང་ཕྱེ་མི་འདུག་ཟེར་ཡ་འདྲ་བ་དེ་ཚོ་རྐང་བཙུགས་ནས་སྙོན་འཛུགས་བྱས་པ་རང་རེད། རྒྱུ་མཚན་གཅིག་དེ་རེད། ཨ་ནི་རྒྱུ་མཚན་གཅིག་དེ་ད་གོང་ནས་ག་རེ་ཟེར་དགོས་རེད། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྗེ་བཙུན་རྡོ་རྗེ་ཤུགས་ལྡན་གྱིས་ད་གསུང་ཆོས་ཆེ་ཁག་རེད་དེ་ཚོ་ད་ལོ་ཤས་ཀྱི་རིང་ལ་གནང་ཡ་ཡོང་གི་མ་རེད། གནང་རྒྱུ་ཡོད་མ་རེད་ཟེར་ཡོང་དུས་ཙམ་པ་ད་ཐུག་ཡ་དེ་གསུང་ཆོས་གནང་ཡ་དེ་ལ་ཐུག་བསྡད་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་པ་རེད། ད་དེའི་གཞུག་གུ་དེ་ན་ད་ག་རེ་ཆགས་པ་རེད་ཟེར་ན་ད། དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ཉེས་པ་དེ་འདྲས་ཀྱི་བཏགས་པ་རེད་དེ། ད་ཉེས་པ་དངོས་ཡོད་ཀྱི་ད་ཉེས་པ་གང་ཡང་ཡོད་མ་རེད། མ་རེད་དེ་ད་ད་དུང་ཉེན་ཁ་ཆེ་རུ་ཕྱིན་ནས་ཨ་ནི་བཀྲ་ཤིས་ཆོས་གླིང་ལ་ད་དཔེ་དམག་མི་ཕབ་བྱས་ནས་ད་བཀྲ་ཤིས་ཆོས་གླིང་གི་དཔེ་རྟེན་དང་བརྟེན་པ་ལ་ད་ཅིག་ག་རེ་ཟེར་དགོས་ཡི་གེ་ད་ཉམས་ཆག་བཟོ་ཡ་རེད་ཡ་ཟེར་ཡ་ད་དཔེ་གླེང་ཤུགས་ཆེན་པོ་དེ་ད་དཔེ་ལྷ་ས་ནང་ལ་ཆགས་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ་ད། ཡི་གེ་གི་བཀྲ་ཤིས་ཆོས་གླིང་ལ་བཞུགས་དེ་ཉིད་རྣམ་པ་ཚོ་ད་དཔེ་ཁྱོན་ནས་ཉིན་མཚན་ཟེར་ཡ་མེད་པ་ཅིག་ད་དཔེ་འཇིགས་རྔམ་རྐྱང་རྐྱང་གི་ནང་ལ་ད་ཉིན་མཚན་སྐྱེལ་དགོས་ཡ་དུ་ཆགས་ཡོད་རེད། རྣམ་པ་རྒན་པ་དེ་ཚོ་ཚང་མ་ལོ་ད་དཔེ་གི་ཚང་མ་ལོ་ཟེར་ན་མི་འདུག་ད་ཁ་ད་མགོན་ཁང་ནང་ལ་ཕར་ཕེབས། སྲུང་མའི་འཕྲིན་བཅོལ་དེ་ཚོ་དཔེ་ཉིན་མཚན་མེད་པ་སོང་། ཨ་ནི་དཔེ་དེ་ཡང་དཔེ་ངུ་བཞིན་དུ། ངུ་ཤི་ངུ་ཤི་ལ་དཔེ་ད་བསྐང་གསོ་གསུངས་ནས་ད་དེ་འདྲའི་བྱས་ནས་དཔེ་ཉིན་མཚན་དཔེ་ཉིན་མེད་པ་ད་ག་དུས་འདྲ་བོ་ཅིག་ད་སླེབས་འགྲོ་ཡོད་ན་ག་རེ་འདྲ་ཅིག་བཟོ་ཡོད་ན་བསམ་ད་ཉིན་ངག་རྐྱང་རྐྱང་གི་ནང་ལ་ད་དེ་འདྲའི་གནས་དགོས་ཆགས་པ་རེད། གནས་བཟོད་མ་ཐེག་པ་ད་ག་ས་ཅིག་བཟོས་ཡོད་རེད། ད་དེ་འདྲའི་ཅིག་གི་སྐབས་ལ་བྱས་ཡོང་དུས་ཙམ་པ་ཨ་ནི། སྐྱབས་རྗེ་བདེ་ཆེན་སྙིང་པོ་གི་ད་ལྟ་དེ་ཕྱག་མཛོད་ཟུར་པ་ངག་རྒྱམ་ཟེར་ཡ་ཅིག་འདུག་ད་དེ་ཅི་ད་དཔེ་ཨ་ནི་དཔེ་སེམས་ཀྱི་ད་དེ་འདྲའི་དཀའ་ངལ་དཔེ་ཉིན་མཚན་མང་པོ་དེ་འདྲའི་ཆགས་དུས་ཙམ་པ་བཟོད་མ་ཐུབ་པ་ཅིག་ཨ་ནི་དཔེ་སྲོག་རླུང་ཞུགས། ད་དཔེ་ག་རེ་ཟེར་དགོས་རེད། མི་མང་པོ་ཅིག་གི་སེམས་དུ་གོ་ཡ་ཆགས་ནས་དཔེ་འཁྱོམ་འགྲོ་གི་ཡོད་རེད། སྙིང་རྗེ་ད་དཔེ་སེམས་ཀྱི་ཨར་མ་བརྟན་པ་རེད་བ། ད་མིའི་སྤྱི་བཏང་གི་ཤ་ཁྲག་ཅིག་རེད། འདི་ཨར་བརྟན་གི་མ་པ་ད་དེ་འདྲའི་སྐྱབས་རྗེ་བདེ་ཆེན་སྙིང་པོ་ཅིག་ལ་ད། དད་པ་དང་དུ་ག་ཚོད་བྱ་རྒྱུ་ཡོད་རེད། ཉེས་པ་ནི་གང་ཡོད་མ་རེད། དེ་འདྲའི་ཅིག་ལ་ད་དེ་འདྲའི་ཅིག་བཟོ་ཡོང་དུས། ད་དེ་ཚོ་དངོས་སུ་མིག་གིས་མཐོང་བ་ཡིན་ན་ད་ཁྱོན་ནས་བཟོད་ཀྱི་ཡོད་མ་རེད། ད་དེ་འདྲའི་པའི་སེམས་ཁྲལ་སྡུག་བསྔལ་གྱི་པའི་སེམས་ནང་ལ་སེམས་གཅོང་ཞུགས་ནས་ད་དེ་འདྲའི་གི་དཀའ་ངལ་འཕྲད་ཡོད་རེད། གང་ལྟར་བཀྲ་ཤིས་ཆོས་གླིང་ལ་ད་ཅིག་སྐབས་དེ་དུས་ཀྱི་པའི་སྐྱབས་རྗེ་བདེ་ཆེན་སྙིང་པོ་ད་པའི་སློབ་འབངས་ཡོངས་རྫོགས་ཀྱི་པའི་ད་པའི་སྡུག་བསྔལ་གྱི་ནང་ལ་ལྷུང་བྱས་ནས་ད་ཅི་བྱ་གཏོལ་མེད་ཆགས་ཡོད་རེད། ཨ་ནི་དེའི་གོང་སུ་དུ་བ་ཅིག་ནས་ད་སྔ་ས་ནས་ག་རེ་ཟེར་དགོས་སྐྱབས་རྗེ་རིན་པོ་ཆེ་ད་ཕྱི་ལོགས་ལ་བྲོས་ན་མ་གཏོགས་པ་གི་ད་ཁྱོན་ནས་ཉེན་ཁ་ཆེན་པོ་འཕྲད་ཀྱི་འདུག་ཟེར་ཡ་གི་པའི་ད་རྐྱེན་ངན་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་ཕན་ཐོགས་ཡོད་མ་རེད་དེ། ད་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་པ་རོ། ད་དེ་འདྲའི་ཁ་ཐོག་ཅིག་ལ་ད་དེ་འདྲ་གི་དཀའ་ངལ་འཕྲད་པ་རེད། སྐབས་དེ་དུས་སྐྱབས་རྗེ་རིན་པོ་ཆེ་ལ་ད་ཡར་མར་ཞུ་དེ་ཉིད་མང་པོ་ཡོད་རེད། སྡེ་པ་གཞུང་གི་སྐུ་དྲག་གི་ནང་ལ་ཡིན་ན་འདྲ། གདན་ས་ཁག་ལ་ཡིན་ན་འདྲ། ད་ཁོང་གི་པའི་མཛད་པ་འཕྲིན་ལས་པའི་ནམ་མཁའ་དང་མཉམ་པ་ཡིན་དུས་ཙམ་པ་ད་ཁོང་གི་སློབ་མའི་གི་པའི་ས་བཀབ་པ་ནང་བཞིན་ཆགས་བསྡད་ཡོད་རེད། རེད་དེ་ད་སྐུ་ཕྲེང་13་པ་ལ་དེ་རིང་ཁ་སང་ང་རང་ཚོ་14་པ་ནང་བཞིན་ཁ་གཏད་རྒྱག་ཕོད་མི་སུ་གཅིག་ཡོད་མ་རེད། ཨ་ནི་ལྐོག་ལ་ཡར་གསང་བརྡ་སྐྱེལ་ཡོང་མཁན་མང་པོ་ཡོང་གི་ཡོད་རེད། ད་དུ་ཆེ་ཡོང་དུས་ཙམ་པ་ད་ཡི་གེ་ལ་དངོས་གནས་དྲང་གནས་ད་བཀྲ་ཤིས་ཆོས་གླིང་ལ་ད་དྲག་གནོན་བྱེད་ཀྱི་འདུག་ཟེར་ཡ་གི་པའི་གསང་བརྡ་ད་རིམ་པར་འབྱོར་བ་རེད། ད་དེ་འདྲས་ཀྱི་ཆགས་ཡོང་དུས་ཨ་ནི་བཀྲ་ཤིས་ཆོས་གླིང་ཟེར་ད་རྟེན་བརྟེན་པ་བརླག་ཡ་ཡིན་པ་དེ་གཏན་འཁེལ་རེད་བ། ད་དེ་འདྲས་ཅིག་གི་མཚམས་དེ་ལ་ཨ་ནི་སྤོ་མདའ་ཉི་མ་རྒྱལ་མཚན་ཡིན་ཟེར་ཡ་ཅིག་ཡོད་རེད། ད་ད་འདི་དེ་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་རེད། ད་དེ་སྤོ་མདའ་ཚང་ཟེར་ཡ་དེ་ག་དུས་མི་ཚང་ཆེན་པོ་ཅིག་ད་ཚོང་པ་ཆེན་པོ་ཅིག་རེད་འདུག་བ། ཨ་ནི་དེའི་གི་དེ་སྤོ་མདའ་ཉི་མ་རྒྱལ་མཚན་ཟེར་ཡ་དེ་གི་ད་ཅིག་རང་བཟོའི་འདྲ་བོ་ཅིག་ད་སོ་སོ་ལ་ཟོན་བསམ་བློ་ཁྱོན་ནས་མ་གཏོང་བ་ཅིག་རང་སྲོག་བློས་བཏང་རོགས་པ་བྱས་བྱས་ནས་ནོར་བུ་གླིང་ཁ་ལ་ད་ཉི་མ་ཅིག་ཕྱིན་པ་རེད་ཁོ་རང་། ཨམ་ཕྲག་ནང་དེ་ན་དེ་ནི་གསེར་མང་པོ་ཅིག་བཅུག་ད་མི་གིས་འགྲོ་འདུག་ནི་ད་སུ་འཚོལ་བ་རེད་ཟེར་ན་ཐོག་མར་ད་ལྟ་ད་དེ་འཚོལ་བ་རེད། ད་ད་ལྟ་དེ་རྐྱེན་སེལ་དེ་ཚོ་ཚུད་དགོས་རེད་བ། ཀུན་ཕན་གླིང་འཚོལ་བ་རེད། ཀུན་ཕན་གླིང་འཚོལ་ཡོང་དུས་ཙམ་པ་ད། གོང་ས་13་པ་གི་པའི་ཡོད་ཡོད་མེད་མེད་དེ་ཆགས་ཚར་དུས་ཙམ་པ། ད་གསེར་དངུལ་ལ་ཐོགས་པ་ཁྱོན་ནས་ཡོད་མ་རེད་བ། ད་དཔེར་ན་རྩེ་ཕོ་བྲང་དང་ནོར་བུ་གླིང་ཁ་ཚང་མ་ལ་ད་དཔེ་གསེར་དངུལ་གྱི་གྱང་གྱང་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ཁོས་ཡ་བྱེད་རོགས་བྱས་ཡོད་མ་རེད། དྲང་པོ་བཤད་ན། ད་དེ་མེད་དུས་ཙམ་པ་ཨ་ནི་རྐྱེན་སེལ་དང་དེ་བདེ་ཆེན་དབྱིངས་གསལ་ཟེར་ཡ་ཅིག་ཡོད་རེད། ད་དེ་རྐྱེན་སེལ་འོག་མ་འདྲ་པོ་ཅིག་ད་དཔེ་མི་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་ད་མི་ད་ཨོ་ཙེ་འདྲ་པོ་ཅིག་ཡིན་པ་རེད་དེ། དེ་ཕ་གི་གི་ག་རེ་ཟེར་དགོས་རེད། ཆབ་གསང་ཕུད་ས་གསང་སྤྱོད་ཀྱི་འཁྲིས་ནང་ན་ད་དཔེ་ཕལ་ཆེར་སྔ་དྲོ་ཅིག་གོ་མ་འགྲོ་དེ་འདྲས་ཅིག་གོ་འདུག་ཨ། ད་ལྟ་དེ་སྤང་ཐང་ཉི་མ་རྒྱལ་མཚན་གྱིས་ཨ་ནི་དེ་ཡུ་བོ་ཕ་གི་གསང་སྤྱོད་ནང་ལ་གཅིན་པ་བཏང་ག་ཡོང་དུས་ཙམ་པ་ཨ་ནི་དཔེ་ཁོ་རང་གི་དཔེ་པུས་མོ་མ་ཚུགས་ས་ཞིག་བྱས་དུས་ཀྱི་ནི་སྐྱབས་རྗེ་རིན་པོ་ཆེ་ད་ཅིག་ཉེན་ཁ་ཆེ་བ་རེད་བ། ཅིག་སྐུ་སྲོག་ལ་ད་ཅིག་སྐྱོན་མི་ཡོང་པ་ཅིག་ད་སྐྱབས་འཇུག་གནང་རོགས་གནང་ཟེར་ཨ་ནི་གསེར་དེ་ཚོ་ཕུལ། ཨ་ནི་དེ་འདྲས་ཅིག་ཞུ་དུས་ཙམ་པ་ཨ་ནི་ཁོ་རང་གི་ལམ་སང་ཁས་བླངས་པ་རེད། ད་འདི་ལ་ཅིག་ཞབས་འདེགས་འདྲ་བོ་ཅིག་ཞུ་ཐུབ་པ་རོགས་བྱས་པ་ཡིན་ན་ང་རང་ལ་ཡང་དཔེ་བསོད་ནམས་ཞེ་དྲག་བསགས་ཀྱི་རེད་ཟེར། ད་འདི་གི་ཐོག་ལ་ངས་དེ་རིང་ཨ་ནི་རིན་པོ་ཆེ་ལ་དཔེ་སྐུ་སྲོག་འདྲ་བོ་ལ་ད་ཅིག་ཉེན་སྐྱོན་ཆེ་བའི་གི་རིགས་མི་ཡོང་པ་ཅིག་ད་ངས་ཞུ་ཡོང་དགོས་ཟེར། ཨ་ནི་ཁྱེད་རང་ད་ལྟ་ད་ཡི་ལམ་སང་ཡར་ཕེབས་བྱས་ནས་བཀྲ་ཤིས་ཆོས་གླིང་ལ་སྐྱབས་རྗེ་རིན་པོ་ཆེ་ལ་དཔེ་ཐུགས་བག་ཕེབས་པོ་ཡོང་ཡག་གི་ཆེད་དུ་ད་འདུག་སེ་བྱས་ནས་ཞུས་ཤོག་ད་གང་ལྟར་དེ་ནས་གོང་ནས་དཔེ་བཀའ་འཁྲོལ་བ་ད་ག་ངས་ཡི་གེ་དེ་ག་རེ་ཟེར་དགོས་རེད། བཀྲ་ཤིས་ཆོས་གླིང་ལ་ཡར་བང་ཆེན་བཏང་ཡོང་ཟེར། ཁོ་རང་གིས་ཁས་ལེན་བྱས་པ་རེད། ཨ་ནི་དཔེ་ག་རེ་ཟེར་དགོས། སྤང་ཐང་ཉི་མ་རྒྱལ་མཚན་དཔེ་དགའ་ཐག་ཐག་ཆོད་ཀྱི་དངོས་གནས་གསེར་དེ་ཚོ་ཕུལ་བྱས་དཔེ། ཨ་ནི་དཔེ་ཕྱག་རྒྱ་དེ་ཚོ་ཆང་ཕུད་དེ་ཚོ་མང་པོ་བརྒྱ་ཕྲག་ཙམ་ཅིག་ཞུས་པའི་ལོ་རྒྱུས་ཡོད་རེད་ད། ཨ་ནི་དེ་འདྲས་བྱས་བྱས་ཨ་ནི་ཤེས་བྱ་ཁོ་རང་སྤང་ཐང་ཉི་མ་རྒྱལ་མཚན་ཡི་གེ་སྐྱབས་རྗེ་རིན་པོ་ཆེའི་སྐུ་མདུན་ལ་ཡར་ཕེབས་པ་རེད། སྐྱབས་རྗེ་རིན་པོ་ཆེ་གི་སྐུ་མདུན་ལ་ཡར་ཕེབས་ཀྱི་ད་དེ་འདྲས་ཅིག་ཞུས་ཡོང་དུས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་བྱུང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་མི་གི་ནོར་བུ་གླིང་ཁ་ལ་ད་བཀའ་བསྒོ་བྱེད་ཡ་དེ་ད་མཚམས་ཆད་པ་རེད། ད་དེ་དུས་སྤྱིར་བཏང་ལོ་གྲངས་བརྩིས་པ་ཡིན་པ་ཡིན་ན་ད་དེ་སླེབས་ཚར་བ་རེད། 1933་གྱི་ལོ་ལ་སླེབས་ཚར་བ་རེད། དེ་ནས་1933་གྱི་ད་བོད་ཟླ་བདུན་པའི་ནང་དུ་བ་ཅིག་ལ་རེད། ད་དེ་ལ་ད་ལྟ་དེ་ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་གྱི་ད་དགུ་རྫོགས་གནམ་གང་ཟེར་ཡག་གི་ལུང་དེ་ད་དེ་དུས་བརྒྱབ་པ་རེད། དེ་ནས་ཨ་ནི་ད་ག་རེ་ཟེར་དགོས། ཡར་མར་དེ་འདྲ་བྱས་ཡོང་དུས་ཙམ་པ་ཨ་ནི་དེའི་བར་དུ་དེ་ནས་ད་གཞུག་གུ་1930་ནང་ལ་སླེབས་ཚར་དུས་ཙམ་པ་ཨ་ནི་ཉི་མ་གཅིག་ད་ལྟ་དེ་ཡི་གེ་ད་མཇལ་ཁ་ཞུ་དེ་ཉིད་ད་དང་པོ་མཇལ་ཁ་ཞུ་ཕོ་ཉས་ཞེ་དྲག་ཡོད་མ་རེད། ཨ་ནི་གཞུག་གུ་གཅིག་མཇལ་ཁ་ཞུ་དེ་ཉིད་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཉི་མ་གཅིག་སྐལ་བཟང་མཆོག་སྤྲུལ་རིན་པོ་ཆེ་ད་ལྟ་དེ་སྐྱབས་རྗེ་རིན་པོ་ཆེ་མཇལ་ཁ་ཕེབས་པ་རེད། ཨ་ནི་དེ་ཕེབས་ཡོང་དུས་ཙམ་པ་སྐལ་བཟང་ཟེར་ཡ་དེ་ཕ་གི་ད་སྐུ་ཕྲེང་13་པ་ལ་འབྲེལ་བ་ཡོད་པ་ཡིན་དུས་སྐུ་ཕྲེང་13་པ་དང་སྐུ་དྲག་མང་པོ་ཞིག་དང་ཕར་ཚུར་འབྲེལ་བ་ཡོད་དུས། ད་ཨ་ནི་ཅིག་ག་རེ་ཟེར་དགོས། མི་གི་གཟིམ་ཆུང་མཇལ་ཁ་ཅིག་ཞུས་པ་ཡིན་ན་ད་ཕལ་ཆེར་ཅིག་མཇལ་ཁ་ཐོབ་ཡག་གི་རེ་བ་འདུག་ཟེར་ད་དེ་འདྲའི་སྐད་ཆ་ཞུས་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་གཟིམ་ཆུང་མཇལ་ཁ་བཏང་རོགས་གྱིས་ཞུས་པ་རེད། མར་སྙན་སེང་། ད་སྙན་སེང་སྔ་རྗེས་ཐེངས་མ་གསུམ་ལ་ཕུལ་ཡོང་དུས་ཙམ་པ་ཨ་ནི་གཞུག་གུ་ད་འགྲིག་གི་རེད་ཟེར་ཏེ། ད་འདི་དེ་ད་མིའི་ཆོག་མཆན་འདྲ་བོ་རག་པ་རེད། ཨ་ནི་ད་གཞུང་འཚོལ་དུས་ཙམ་པ་ད་ཉི་མ་གཅིག་ལ་ད་གཟིམ་ཆུང་མཇལ་ཁ་ཡོང་ཆོག་གི་རེད་ཤོག་ཟེར་ད་ད་འབྱོར་བ་རེད། ཨ་ནི་གཟིམ་ཆུང་མཇལ་ཁར་ཕྱིན་པ་རེད། ད་གཟིམ་ཆུང་མཇལ་ཁར་མར་ད་ག་རེ་ཟེར་དགོས་ཐོབ་ཡ་ཟེར་སྐད་ཆ་བཤད་ཡོང་དུས་ཙམ་པ་སྤྱི་ཚོགས་ཁ་ནས་གླེང་ཕྱོགས་ག་རེ་བྱུང་ཡོད་རེད་ཟེར་ན་སྐབས་དེ་དུས། ཨོ་ད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྱུང་བ་རེད། ད་སྔས་མ་ནང་བཞིན་གྱི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དཔེ་ཆོས་འཁོར་བསྐོར་ཆོག་ཡ་ཅིག་ད་ཆོས་འཁོར་རྒྱ་ཆེན་པོ་དེ་འདྲ་བསྐོར་ཆོག་ཡ་གི་ད། ག་རེ་ཟེར་དགོས། ཞལ་བཟང་དེ་ད་ཐོབ་གི་རེད་ཟེར། ད་གླེང་ཕྱོགས་སྤྱི་ཚོགས་ཁ་ལ་གླེང་ཕྱོགས་དེ་བྱུང་ཡོད་རེད། དེའི་གླེང་ཕྱོགས་དེ་ལ་གཅིག་ལྟོས་ཞུ་ད། སྤྱིར་བཏང་སྤྱི་ཚོགས་ཀྱི་གླེང་ཕྱོགས་ཟེར་ཡ་དེ་ཚོ་དེ་ད་དཔེ་དོན་དངོས་དང་འབྲེལ་ཡོང་གི་ཡོད་རེད་བ་ཁོ། ཡིན་དུས་ཙམ་པ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་དཔེ་ཅིག་ཆོས་འཁོར་རྒྱ་ཆེན་པོ་བསྐོར་ཡ་དེ་ཚོ་ལ་བཀག་འགོག་བྱས་ནས་བཀག་བསྡད་ཡོད་པ་དེ་གསལ་པོ་གསལ་རྐྱང་མཐོང་གི་ཡོད་རེད་དེ། ད་མི་གི་ཨ་ནི་གཟིམ་ཆུང་མཇལ་ཁ་ཕྱིན། གཟིམ་ཆུང་མཇལ་ཁ་ཕྱིན་ཡོང་དུས་ཙམ་པ་ད་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཅིག་ཕ་གི་ད་སྔས་མ་ཡིན་པ་ཡིན་ན་དཔེ་མི་སྲིད་ཚེ་ལས་འདས་པའི་གི་ད་སྡུག་སྦྱོང་དེ་ཚོ་ག་རེ་ཟེར་དགོས། ད་ལས་ཀ་སྐྱུག་བྲོ་བ་དེ་འདྲ་གནང་གི་ཡོད་རེད་ཟེར་གི་ཡོད་རེད། ག་རེ་རེད་ཟེར་ན། སྐུ་ཕྲེང་13་པ་ཁོ་རང་ཡར་ཕྱོགས་ལ་བསྡད། ཨ་ནི་དེ་མར་ཕྱོགས་དེ་ནས་རལ་བ་ནག་པོ་གི་ཡོལ་བ་བརྒྱབ། སྐྱབས་རྗེ་རིན་པོ་ཆེ་མར་ཕྱོགས་དེ་ཡར་བསླངས། ད་ཡར་ཕྱོགས་ཡར་མཐོང་མ་བཅུག་པ་བྱས། ཨ་ནི་ཡར་ཕྱོགས་ནས་མར་ག་རེ་ཟེར་བཀའ་བཀྱོན་དེ་འདྲ་གནང་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་བཤད་འཕྲོས་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་འདི་མཛད་རྣམ་ཆེན་པོ་ནང་ལ་ད་དེ་འདྲའི་ཅིག་མི་སྲིད་གསུངས་ཡོད་མ། ད་དེ་གསུང་གི་མ་རེད་པ། གང་ལྟར་དེ་འདྲའི་བྱས་ནས་དཔེ་མི་སྲིད་གདུག་རྩུབ་ཆེན་པོ་གི་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། ད་ང་རང་ཚོ་ཡོངས་གྲགས་དེ་འདྲ་གསུང་གི་ཡོད་རེད། ད་དེའི་ཉིན་མོ་དེ་ནི་ད་ལྟ་དེ་མི་གི་གཟིམ་ཆུང་མཇལ་ཁ་ཤོག་ཟེར་མཇལ་ཁ་བཏང་ཡོང་དུས་ཙམ་པ་ཨ་ནི་གཟིམ་ཆུང་ནང་ལ་ཡར་ཡོང་བཅུག་ཨ་ནི་ཡོང་བ་བཅུག་པས་མ་ཚད་ཕ་གི་དེ་ག་རེ་ཟེར་གདན་ཁ་ལ་བསྡད་བཅུག་ཨ་ནི་སྐད་ཆ་ཁ་ཤས་ཅིག་ད་ཡར་མར་དེ་ཞུ་ཡ་བྱུང་བ་རེད། ཡིན་ན་ཡང་ད་ལྟ་དེ་གསུང་ཆོས་གནང་ཡག་གི་སྐོར་ལ་ད་སྐྱབས་རྗེ་རིན་པོ་ཆེ་གིས་ཟུར་ཙམ་ཕར་གཏོང་བ་རེད། དེ་ནང་གི་ཁྱོན་ནས་ག་རེ་ཟེར་དགོས་རེད་དེ། ཨ་ལན་སྤྲད་ཡོད་མ་རེད་སྐབས་དེ་དུས། ཁྱོད་གནང་ཆོག་གི་མ་རེད་ཟེར་ནས་ད་བཤད་ཤེས་ཀྱི་མ་རེད། ཡིན་ན་ཡང་ད་ཁྱོད་སྔོན་མ་ན་ག་རེ་ཟེར་དགོས་གསུང་ཆོས་གནང་དགོས་རེད་ཟེར་ཡ་འདྲ་བོ་དང་གནང་ཆོག་གི་རེད་ཟེར་ཡ་འདྲ་བོ་དང་ཆོས་འཁོར་བསྐོར་ཆོག་གི་རེད་ཟེར་ཡ་དེ་གི་བཀའ་དེ་ཁྱོན་ནས་གནང་ཡོད་མ་རེད་ད་དུང་། ག་རེ་རེད་ཟེར་ན་ད་ཁོ་ཕ་གིའི་ལྟ་སྐོར་འདྲ་བོ་དེ་རིང་ཁ་སྐད་ནས་མ་སོང་ན་ལྟ་སྐོར་བྱོས་ཀྱི་རེད་བ། བདེ་ཆེན་དབྱིངས་གསལ་གྱིས་ཨ་ནི་ད་སྐུ་ཕྲེང་13པ་གི་སྤྱན་གཟིགས་སོང་ཙང་ད་དེའི་གི་བས། ཅིག་ཞུས་བྱས་ནས་བཀའ་དྲིན་སྐྱོན་རྐྱང་རྒྱུ་མ་གཏོགས་པ་གི་སེམས་ནང་གི་ན་ཚ་དེ་སངས་ཡོད་མ་རེད་བ། མ་སངས་དུས་ཡིན་དེའི་གི་ཁ་ལ་ད་སྙིང་ན་འདུག་ས་དེ་ད་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་མཛད་འཕྲིན་དེ་ཡིན་དུས་ཙམ་པ་ད་དེ་ད་ག་རང་ལ་བཀག་བསྡད་ཀྱི་ཡོད་རེད། དེ་གི་ག་རེ་ཟེར་དགོས་རེད། ད་ཁྱེད་རང་གསུང་ཆོས་གནང་ཆོག་གི་རེད་ཟེར་ཡ་དེ་ཁྱོན་ནས་ད་དུས་དེ་ག་རེ་ཟེར་དགོས་རེད། བཀའ་གནང་ཡོད་མ་རེད། དེ་རྒྱུ་མཚན་གཅིག་རེད། དེ་ནས་ད་མ་གི་ལ་མར་ཕེབས་བྱས་ཨ་ནི་ཡ་གི་བཀྲ་ཤིས་ཆོས་གླིང་ནས་ད་དེ་ཉིན་མོ་ཡ་གི་ག་རེ་གནང་ཡོད་རེད་ཟེར་ན། ད་ཡ་གི་གི་ཕེབས་ད་དེ་ནས་དངོས་གནས་དྲང་གནས་མ་གི་གཟིམ་ཆུང་མཇལ་ཁ་ཅིག་བཏང་དུས་ད་ཅིག་གསུང་ཆོས་གནང་ཆོག་ཡ་དེ་ཚོ་ཆོག་མཆན་ཅིག་རག་ཡོད་རེད་ཟེར། དེ་རག་ཡོད་པ་ཡིད་ཆེས་བྱས་བྱས་ནས་ཨ་ནི་ཡ་གི་ཅིག་གསུང་ཆོས་གནང་ས་ཅིག་གྲ་སྒྲིག་བྱས། ཨ་ནི་དེ་རིང་ཡ་གི་ཡར་སླེབས་པ་ད་ག་ནས་ཨ་ནི་རྟོགས་བརྗོད་མདུན་ལེགས་མ་ཅིག་ད་གནང་རོགས་གྱིས་ཟེར་ཡར་ཞུས་འདུག་བ་སྐྱབས་རྗེ་རིན་པོ་ཆེ་ལ། ཨ་ནི་འདི་ཞུས་ཡོང་དུས་སྐྱབས་རྗེ་རིན་པོ་ཆེ་གིས་དཔེ་ཐུགས་མཉེས་པོ་ཞེ་དྲག་བྱུང་། ད་དེ་ཡག་པོ་ཞེ་དྲག་བྱུང་སོང་གསུངས། ཨ་ནི་ལམ་རིམ་ཆེན་མོ་ཅིག་ཁྱེར་ཤོག་གསུངས། ཨ་ནི་ལམ་རིམ་ཆེན་མོ་དབུ་ནས་མར་བཙུགས་བྱས་ཨ་ནི་བདག་གི་ཡིད་ནི་ཀུན་ནས་སྤྲོ་བར་གྱུར་ཟེར། ད་ད་ལྟ་དེའི་བར་དུ་ཨ་ནི་མར་གསུངས། ཨ་ནི་རྟོགས་བརྗོད་མདུན་ལེགས་མ་དང་དེ་གཉིས་པོ་དེ་གསུངས། ཨ་ནི་སྐབས་དེ་དུས་ཆོས་ཞུ་བ་གང་ལ་གང་འཚམ་ཅིག་ཡོད་རེད། ད་དེ་དུས་ཅིག་ཡ་གི་མཇལ་ཁ་ཞུ་བསྡད་མཁན་འདྲ་བོ་དང་ཨ་ནི་མཚམས་ལ་རི་ཁྲོད་པ་བཞུགས་བསྡད་མཁན་དེ་ཚོ་ད་གང་ལྟར་ཡ་གི་བླ་བྲང་རང་གི་ནང་ལ་བཀྲ་ཤིས་ཆོས་གླིང་གི་བླ་བྲང་རང་གི་ནང་ལ་གནང་བ་རེད། འོ་དེ་ཚོ་ལ་ལྟོས་ཞུ་དེ་ད་དེ་བཀག་ཡག་དེ། སྐྱབས་རྗེ་རིན་པོ་ཆེ་གིས། ཆོས་འཁོར་ད་གདན་ས་གསུམ་གཙོས་པའི་གི་པའི་ག་ས་ག་ལ་ཆོས་འཁོར་བསྐོར་ཡོང་གི་ཡོད་པ་ད་དེ་བཀག་གི་ཡོད་པ་དེ་གསལ་པོ་གསལ་རྐྱང་དུ་ཆགས་ཡོད་རེད། བྱས་ཙང་དེའི་གི་ཐོག་ནས་ད་ཅིག་སྐུ་ཕྲེང་13པ་གི་པའི་སྐྱབས་རྗེ་རིན་པོ་ཆེ་ལ་ད་ཅིག་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་ལ་ཕར་ཕྲག་དོག་གི་སྒོ་ནས་བཀག་འགོག་བྱས་པ་ཅིག་ད་གདུག་རྩུབ་བྱས་བསྡད་པ་ཅིག་རེད་མ་གཏོགས་པ་གི་སྐབས་དེ་དུས་སྐུ་ཕྲེང་13པ་ཁོ་རང་གི་པའི་ཤུགས་ལྡན་ཟེར་ཡ་དེ། ཨ་ནི་ཅིག་བསྟེན་མི་ཆོག་པ་དང་བསྟེན་མི་རུང་བ་དེ་ལ་དམིགས་སུ་བཀར་ནས་པའི་བཀག་འགོག་བྱས་ཀྱང་འཇུག་དེ་འདྲའི་རྒྱུ་མཚན་མ་རེད་དེ། བྱས་ཙང་དེ་ཚོ་གི་ཐོག་ནས་ད་གོང་ས་མཆོག་གི་ད་འདི་ཚོ་དེ་མ་ག་རེ་ཟེར་དགོས་རེད། ཉལ་དང་ཉུང་མར་བྱས་ད་འདི་ཚོ་ད་ཨོ་ཙི་རེད། ད་དུང་བལྟས་ས་བོ་ཅིག་གླེང་གཞི་འདྲ་བོ་ཅིག་ད་གཞི་རྩ་འདྲ་བོ་བལྟས་ས་ཅིག་ཡོད་དེ་རོ། ད་དེ་ཁྱོན་ནས་མེད་པའི་ཡིད་མེད་ཀྱི་ཐོག་ནས་ད་ཁམས་པ་ཅན་གྱི་བཤད་ཀྱི་ཡོད་རེད་བ། དེ་ནས་ཁ་སང་གོང་ས་14པ་གི་མངོན་སུམ་གྱི་མིག་གི་མདུན་དུ་བདེན་པ་ཡོད་བཞིན་དུ་དེ་ནག་པོ་རེད་ཟེར་ནས་དཔེ་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་འདི་ཚོ་གི་སྐོར་དེ་ཚོ་དེ། ཨ་ནི་ང་རང་ཚོ་དུ་ཞིག་མ་ཅིག་སྐྱེས་ཡོང་དུས་ཙམ་པ། དོན་དག་གཏིང་མ་དེ། སྐུ་ཕྲེང་13པ་གི་པའི་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་དཀའ་ངལ་དེ་འདྲ་སྤྲད་དགོས་ཡག་གི་རྒྱུ་མཚན་དམིགས་ཡུལ་ད་དེ་ཚོ་དེ་དུ་ཞིག་མཐོང་ཡག་ཡོད་རེད་ཞུ་ཡག་དེ་རེད། ད་འདི་ཚོ་མཐོང་ཡོང་དུས་ཙམ་པ་ཨ་ནི་ང་རང་ཚོ་ད་དེ་ཚོ་ལ་ཁུངས་གཏུགས་ཡོང་དུས་ཙམ་པ་ད་ག་འདྲས་ཁུངས་གཏུགས་ས་རེད་འདུག་དང་མི་འདུག་སྤྱིར་ནས་སྐུ་ཕྲེང་13པ་གིས་ཤུགས་ལྡན་བཀག་འགོག་བྱས་པའི་ལོ་རྒྱུས་འདུག་དང་མི་འདུག་ཤུགས་ལྡན་ཁ་སང་ཞུས་པ་ནང་བཞིན་ཤུགས་ལྡན་ལ་སྐུ་གསོལ་ཞུས་ནས་ཨ་ནི་དེ་གི་བཀའ་ལུང་དེ་ཚོ་དཔེ་ཚུལ་གྱིས་བགྲོད་པའི་གི་ལོ་རྒྱུས་རྣམ་ཐར་ནང་ལ་གསལ་པོ་གསལ་རྐྱང་འཁོད་ཡོད་རེད། ད་དེ་ཚོ་ཞིབ་ཅིང་ཕྲ་བ་མ་གོ་བ་ཅིག་སྤྱིར་བཏང་ང་རང་ཚོ་གི་དེ་ཡིག་ཆ་མང་པོ་ནང་ན་བཀོད་ཟིན་པ་རེད། ངག་ཐོག་ནས་ག་ས་ག་ལ་ད་ན་དེ་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཕ་གི་གི་རྩ་བའི་གི་དཔེ་ཁུངས་དེ་ཚོ་ནི་དཔེ་རྣམ་ཐར་ནང་ལ་བཞུགས་བསྡད་ཡོད་རེད། དེ་རེད་རེད། ཡིན་ན་ཡང་ད་ལྟ་འདིའི་གི་ནང་ལ་ཨ་ནི་སྔ་ལོ་འབྲས་སྤུངས་སོགས་སུ་ལ་ད་དཔེ་ལམ་རིམ་གྱི་གསུང་ཆོས་སོགས་གནང་ཡོང་དུས་ཙམ་པ། ཤུགས་ལྡན་བསྟེན་གསོལ་ཅན་གྱི་མང་རུ་ཕྱིན་བཞག་ཟེར་ཡ་ད་སྐད་ཆ་ཚིག་དེ་འདྲས་ཀྱི་ཐོན་གྱི་ཡོད་རེད། དེ་ཙམ་རེད་མ་གཏོགས་པ་གི་ཤུགས་